ཨོ་ཁེ། ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་རྣམ་པ་ཚོ་ལ་ངའི་གྲོགས་པོ་རྙིང་པ་ཞིག་ཐུག་སོང་། འདི་ངོ་སྤྲོད་བྱེད་དགོས་རོ། ཝའོ། ཅང་། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ད་ཅང་ཅང་འགྲོ་ཆ་བཞག་ན་ང་ཚོ་སྔོན་མ་སློབ་གྲྭ་གཅིག་པ་རོ། སློབ་གྲྭ་གཅིག་པ་བྱས། ཨ་ནི་ད་སྒྲུང་མང་པོ་ཡོད་རེད་ཡ། ཨ་ནི་ད་ལྟ་དེ་བྱོན་ང་གཉིས་ད་ལྟ་ཞོགས་པ་ཆུ་ཚོད་9་དང་ཕྱེད་ཀ་ཟེར་ང་གཉིས་དེ་ཀོ་ཧྥི་འགྲོ་སོང་། ཨ་ནི་བྱོན་ཡང་ད་གཅིག་ལ་ཡོད། ད་ག་འདྲ་ག་འདྲ་འགྲོ་ཞིག་ད་རྒྱ་གར་ད་ག་འདྲ་འགྲོ་ཞིག་འདུག་ད་དེ་ལས་ཕྱིན། འཚོ་བ་ད་སྐྱིད་པོ་ད་ཨ་རི་ཀམ་པེར་བྱས་ན་ཡ། ཨ་ནི་ཡིན་ནའི་ད་ག་ལ་བར་ད་འགྱུར་མོ་ཅིག་སླེབས་ར། ལྡི་ལི་ད་ཟང་ཟིང་ཞུ་ཆ་ཞིག་སྐྱིད་པོ་འདུག་ཡ། ཟང་ཟིང་ཡ་ཡ་རྒྱུག་མ་མ་རྒྱུག་སྐྱིད་པོ་རེད་འདུག་ཨ་དེ་ཀོ་ཧྥི་ཞིག་འཐུང་བསྡད་བསྡད་དེ་རང་གི་ད་ཅི་འདྲ་མི་འདྲ་རེད་ཤེས། ཁྱོད་ཀྱི་ཀོ་ཧྥི་དེ་བྷི་ལེག་ཀོ་ཧྥི་རེད་ད། བྷི་ལེག་མ་ཞིག་མེད་ད། ཁྱོད་དེ་གཟུགས་པོ་ཡག་པོ་འདུག་ད་ཀོ་ཧྥི་ཇིམ་ཟེར་རོ། ཨོ་ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་བསྐྱར་དུ་ཨ་ནི་ང་ཚོ་འོད་ཟེར་བེ་ཀ་རི་རོ། ཨ་ནི་བཟང་མོ་ལགས་འགྲམ་ལ་འདུག་སླེབས་ཡོད་རོ། ཨ་ནི་ཁ་སང་ང་ཚོ་བརྙན་ཐུང་བླུགས་རེད། ཨ་ནི་བརྙན་ཐུང་བླུགས་པའི་རྗེས་ལ་ཨ་ནི་མི་མང་པོ་ཅིག་གིས་མི་མང་པོ་ལ་ནི་ད་ངེད་ཀྱི་བརྙན་ཐུང་ལྟ་མཁན་ཡོད་རོ། བརྒྱ་ཆ་100་ནས་100་མང་ཆེ་བ་ཅིག་གིས་ད་ལྟ་བཟང་མོ་ལགས་ལ་དངོས་གནས་རྒྱབ་སྐྱོར་ཡོད་རོ། ཨ་ནི་ད་ལྟ་སླེབས་མ་ཐུབ་ནས་མཇུག་མ་ད་ངེད་ཀྱི་བརྙན་ཐུང་ལྟ་མཁན་མང་ཆེ་བ་ཅིག་ཕྱི་རྒྱལ་ཡོད་དུས་སྐབས་སུ་ཡང་ལྡི་ལི་དེ་བ་སླེབས་འདུག་ཡིན་གཅིག་མིན་གཅིག་དེ་ལ་སླེབས་ཀྱི་ཡིན་ལབ་སོང་རོ། ཨ་ནི་བཟང་མོ་ལགས་འགྲོ་ཆ་བཞག་ན་དཀའ་ལས་དངོས་གནས་དཀའ་ལས་རྒྱག་ཐུབ་མཁན་ཅིག་གི་བུད་མེད་ཅིག་ཆགས་འགྲོ་གི་འདུག་རོ། ཨ་ནི་འདི་ཡིན་དུས་སྐབས་སུ་ང་རང་ཚོ་ཚང་མས་ཀྱི་རྒྱབ་སྐྱོར་བྱས་ཏེ་ངས་གལ་ཆེ་ཤོས་རེད་བསམ་གྱི་འདུག་རོ། ཨ་ནི་བསྐྱར་དུ་ང་དེ་ད་ལྟ་བཟང་མོ་མཉམ་དུ་ལ་འདུག་སླེབས་རོ། བཟང་མོ་ཁ་སང་ང་ཚོ་ཡུ་ཊུབ་བླུགས་ས་བི་ཌི་ཡོ་ཨ་ནི་མཐོང་སོང་། རེད་རེད། ཡིད་དཔེ་ཡག་པོ། ལོ་ཀེ་ཤན་དང་འདི་ཚོ་ཡ་འགྲེལ་བཤད་ཧང་སང་ཡག་པོ་རྒྱག་ཤག་ར། ཨ་ནི་མི་དཔེ་མང་པོ་གི་དེ་ལ་ཕིཌ་བེག་ཡག་པོ་དཔེ་སླེབས་སོང་། ཨ་ནི་དེ་ལ་ལྟ་ག་ཡང་སླེབས་སོང་། ཨ་ནི་ཀ་སི་ཊ་མར་ཨོ་ཡག་པོ་ཡག་པོ་སླེབས་སོང་། ཐུགས་རྗེ་གནང་། བིའུ་ཝར་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། མེ་སེ་ཇི་སླེབས་སོང་། ཨིན་སི་ཊ་གྷ་རམ་ལ་ཕོ་ལོ་ཝར་སླེབས་སོང་། ཨ་ནི་དེ་ཚོ་ཚང་མ་ལ་རྒྱལ་པོ་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། རེད་རེད། ཨ་ནི་ད་རྒྱབ་སྐྱོར་སླེབས་དང་མ་སླེབས་ཕྱི་རྒྱལ་བཞུགས་མཁན་གཅིག་གིས་ཨ་ཅག་མཉམ་དུ་ང་པར་ཏན་བྱེད་ཀྱི་ཡིན་ལབ་སོང་། ཨོ་ཕར་ཡག་པོ་སླེབས་དོ། རོ། འོ་འདི་བྱས་ནི་ཨ་ཅག་ང་དེ་རིང་འདི་ལབ་དགོས་བསམས། ཁ་སང་ང་ཚོ་བརྙན་ཐུང་བླུགས་རོ། བརྙན་ཐུང་བླུགས་ནས་རྗེས་ལ་ཨ་ནི་ཕྱི་རྒྱལ་ནས་མི་གཅིག་འདུག་རོ། ད་ཁོ་མིང་ད་ད་ལྟ་འབོད་ཀྱི་མེད་རོ། ཨ་ནི་ཁོ་རང་གིས་ད་ད་ལོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་འདུག་ར། དགུ་སྟོན། ད་འདི་ཧང་སང་ཡང་ང་ཚོ་གི་སྤྱི་བཏང་གི་དཔེ་གྲ་རྒྱས་པོ་བཏང་གི་ལ། ད་ཚོགས་པ་ཚང་མ་གི་བཏང་གི་ལ། འདི་ལབ་དུས་སྐབས་སུ་ལ་ད་ལྟ་ཁོ་རང་གི་ཨ་ཅག་གི་ད་ཀེག་འདུག་ད་ད་ལྟ་བར་དུ་འཁྲུངས་སྐར་ལ་ཀེག་མང་པོ་བཟོས་ཡོད་ར་ཨ་ཅག་གི། ད་ཁོ་གི་this time ཨ་ནི་ཁོ་རང་གི་ད་ལྟ་སྦྱིན་བདག་ཡིན་ལ། ཀེག་ག་ཚོད་གོང་ག་ཚོད་འགྲོ་བ་ན་ཆ་ཚང་ཨ་ཅག་ལ་འདུག་སེ་སྦྱིན་བདག་དང་མཉམ་དུ་རྒྱབ་སྐྱོར་བྱས། ཨ་ནི་ཡར་ཕུལ་ཡོད་ར། འོ་འདི་ཁོ་རང་ཡིན་ལབ་སོང་ར། ཨ་ནི་མཉམ་དུ་ད་ད་ལྟ་འདི་འཆར་གཞི་རེད་ད་ར། ད་ཡིན་ནའི་ད་འགྲོ་སྟངས་འགྲོ་ལུགས་ཡོད་ར། ང་ཚོ་སྒང་ལ་ཞུ་དགོས་རེད། ཨ་ནི་ཅིག་གི་སྐུ་སྒེར་ཡིག་ཚང་རེད། ད་བོད་གཞུང་བྱས་ས་གནས་ཚང་མ་ལ་ཞུ་དགོས་དུས་སྐབས་སུ་ལ་ཡང་ཆོག་མཆན་རག་མ་རག་ལབ་ཡ་ཡོད་ར། འདི་ཡང་ཐེ་ཚོམ་ར། འདི་ང་ཚོ་ཏེས་ལ་ཡ་ཏེས་ཁ་ཅིག་ན་ལོ་ཁ་ཤས་ད་ང་གེབ་ཆགས་ར། རེད། ཅིག་ད་ཀོ་བིད་བར་ལ་ནི་འདི་རྗེས་ལ་ད་ཞུ་ཡས་དང་སྔོན་མ་ད་ང་ཚོ་ངོ་ཤེས་པ་སྐུ་ཞབས་ལགས་ཅིག་ཡོད་རེད་ནང་ལོགས་ལ། ཨ་ནི་སྐུ་ཞབས་ལགས་རྗེས་ལ་ཨ་རི་ཕེབས་སོང་། ད་ད་ལྟ་ང་ལ་ཀོན་ཊེག་དང་དེ་ཚོ་ཞེ་དྲག་མེད་ར། རེད་རེད། ཨ་ནི་ད་ནང་མེན་དགོན་པ་ལ་ད་ཕོ་བྲང་འགྲམ་ལ་ཡ་ཀེག་ཕེ་གི་ག་འདྲས་འདྲ་བོ་ཡོད་ན་མི་སུ་ག་ལམ་ཁ་བསྟན་ན་འགྲིག་འགྲིག་ར། རེད་རེད། ད་ང་ཚོ་ད་ལྟ་ཨ་ཅག་ད་ལྟ་ཚུར་ད་ལྟ་ལྡི་ལི་ལ་སྤོས་ཚར་དུས་སྐབས་སུ་ལ་ད་རྡ་རམ་ས་ལ་གི་གནས་སྟངས་དེ་ཡང་ཞེ་དྲག་ཧ་གོ་མ་རོ། ཅིག་ག་བ་ལ་ཞུ་དགོས་རེད། ག་འདྲས་བྱེད་དགོས་རེད། ཡང་རྣམ་པ་ཚོ་བརྙན་ཐུང་གཟིགས་མཁན་ཁྱེད་རང་ཚོ་གི་ཡང་ཅིག་སོ་སོ་འབྲེལ་བ་ཡོད་རྒྱུ་དང་ཡང་ཅིག་གི་འདི་སྒང་ལ་འགོ་ཚུགས་ཡོད་ན་ང་ཚོ་ཟུར་ལ་འབྲེལ་བ་བྱེད་ད་རོ། རེད་རེད། please ཨ་ནི་སུ་ལ་ཞུ་དགོས་རེད། ག་འདྲས་ཞུ་དགོས་རེད། ཡང་ངའི་བརྙན་ཐུང་གཟིགས་མཁན་ད་ལྟ་རྣམ་རྒྱལ་གྲྭ་ཚང་ལ་ད་ལྟ་བླ་མ་དང་རྒན་མང་པོ་ཡོད་རེད། བརྙན་ཐུང་ལྟ་མཁན། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བོད་གཞུང་ནང་ལོགས་ལ་བརྙན་ཐུང་ལྟ་མཁན་མང་པོ་ཡོད་རེད། ཨ་ནི་ཁྱོད་རང་ཚོ་ངོས་ནས་ཡང་ཅིག་གི་ཞུ་སྟངས་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད་བ། ལམ་ཁ་ཅིག་སྟོན་ཐུབ་ན་དངོས་གནས་དཔེ་ཡག་པོ་ཆགས་ས་རེད། ག་ཅི་ལབ་ན་ཨ་ནི་ད་ལན་འདི་ལ་དགུ་སྟོན་ཡིན་དུས་སྐབས་སུ་ལ་ཨ་ནི་དངོས་གནས་ཅིག་ག་ལ་བར་ཀེག་ད་ཨ་ཅག་གི་ད་བེད་ཁོ་ར་ཁི་རེ་ཊིབ་ཝེ་ཐོག་ནས་བེད་མ་འདྲ་བ་རོ། ཨ་ནི་གོང་སྤྱི་བཏང་ད་ཨ་ཅག་གི་ནམ་རྒྱུན་དུ་ཀེག་བཟོ་དུས་ཞལ་འདེབས་ཕུལ་གྱི་ཡོད་རེད། ཡིན་ནའི་ད་ད་ལན་འདི་ལ་ཨ་ཅག་དེ་ལྡི་ལི་ལ་ཡོད་དུས་སྐབས་སུ་ལ་ཅིག་གི་ད་ལྟའི་གི་ས་ཆ་གནས་སྟངས་དེ་ཏིས་ཅིག་ཁུག་ཀྱི་ཡོད་དུས་སྐབས་སུ་ད་ངས་ཁ་སང་བརྙན་ཐུང་བཟོས་རོ། ཨ་ནི་ཁོ་རང་མི་དེ་གི་ད་ཕྱི་རྒྱལ་ལ་ཡོད་ཀྱི་ད་ལྟ་མི་དེ་ཁོ་རང་གི་ཨ་ཅག་ལ་རྒྱབ་སྐྱོར་གྱི་རྣམ་པ་བྱས་རོ། མཉམ་དུ་ཨ་ནི་ཀེག་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་དགུ་སྟོན་གྱི་ད་ལྟ་ བཀྲ་ཤིས་ཀྱི་ད་འདི་རོ། ག་ལ་མཚོན་དོན་འདྲ་བོ་ཅིག་ཁོ་རང་གི་ཡིན་ལབ་སོང་རོ། སོང་ཙང་ད་ད་རང་རེད་རོ། ཨ་ནི་ང་ཚོ་ཐབས་ཤེས་བྱས་ད། ང་ཚོ་ག་ལ་ལང་ཀ་དོན་གྲུབ་ནང་ཁ་ཅིག་ན་ད་ལོ་མང་པོ་གེབ་ཆགས་ར། ད་སྔོན་མ་ཡོད་ན་ང་ཚོ་ཀུ་ཤུ་ལགས་ཡོད་རེད་ད། ཀུ་ཤུ་ལགས་ཏེས་ངོ་ཚ་དོ་ག་ཡོད་རེད། མིང་བཏོན་ན་ཡག་པོ་ཡོད་མ་རེད། ཀུ་ཤུ་ལགས་ཀྱིས་ག་དུས་ན་ལབ་ཀྱི་རེད། ངས་མིང་མ་བཏོན། ཨ་ནི་ཀུ་ཤུ་ལགས་ཨ་རི་ཕེབས་ཚར་རྗེས་ལ་ཡ་ད་ང་ལ་ལང་ཀ་སྟོན་ཡས་ཏེས་ཡོད་མ་ར། ད་ཕ་ཆོ་ག་ཅིག་ན་མེན་ཕོ་བྲང་ལ་ལོ་90་ག་ཅིག་ཡ་ཀེག་ཕེ་ལས་སླ་བོ་ད་ཡོད་མ་ར། ཕ་ཆོ་ལ་ད་གཞུང་སྟོན་ནས་རེད་ཡིན་ན་རེད་ཅིག་ད་ལང་ཀ་འགྲོ་སྟངས་འདྲ་བོ་ཅིག་ཡིན་གྱི་ར། ཨ་ནི་འདི་ང་ཚོ་ད་ད་ལྟ་ང་ད་གནས་སྐབས་ནས་ང་འདི་འགྲོ་སྟངས་དེ་ཧ་གོ་གི་ཡོད་མ་ར། ཨ་ནི་ཁོ་ཆོ་ཁོ་ཆོ་མི་མང་ཚོ་སུ་ཡོད་ན་ལང་ཀ་སྟོན་འགྲོ་བྱེད་ན་འགྲིག་ཚར། རེད་རེད། ད་ག་རང་ལ་ཡ་རོ། གཙོ་བོ་དེ་ད་རེས་ང་དེ་སླེབས་བྱས་ནས་ཨ་ནི་ད་ལྟ་བཟང་མོ་མཉམ་དུ་འདུག་སེ་ཌིས་ཀ་སི་བྱེད་ག་སླེབས་རོ། ང་ཚོ་ག་འདྲས་བྱེད་ཀྱི་ཡིན། ཨ་ནི་ག་བ་ལ་བཞུགས་དགོས་རེད། ད་ང་རང་འདུག་སེ་ནས་ཡར་རྡ་རམ་ས་ལ་འགྲོ་དུས་སྐབས་སུ་ལ་ཡང་ཕར་ཚུར་སྐད་ཆ་དྲི་དགོས་རོ། ག་འདྲས་བྱེད་དགོས་རེད། འདི་ཨ་ནི་ཅིག་གི་ནམ་རྒྱུན་དུ་རྒྱ་གར་ལས་སྔ་བ་ལས་ངས་ག་དུས་ནས་ལབ་དགོས་རེད། ད་ང་ཚོ་གི་སྤྱིར་བཏང་ད་འགྲིག་གི་ཡོད་རེད། ཡིན་ནའི་ལས་ང་རང་ཚོ་བོད་པ་མི་གཅིག་དེ་འདྲའི་གཅིག་ཀེག་བཟོ་དུས་སྐབས་སུ་ལ་ཨ་ནི་གཅིག་གི་རྒྱ་གར་དང་ཀོ་ལི་ཊི་ཁོ་ར་འདྲ་གི་ཁོ་ར་མ་རེད་རོ། ནང་ལོགས་ཁོ་ར་ལ། རྒྱ་གར་གྱི་ཆབ་གསང་ག་ལ་ང་ཚོ་ད་ཡ་ཁོ་ཚོ་སྐྱབས་མགོན་རིན་པོ་ཆེ་ཇི་ལྟར་རེད་ལ་ནི་ཡ་ན་ཁོ་གཅིག་ལག་པ་འཆང་ན་ལག་པ་བཀྲུ་བ་འགྲོ་གི་ཡོད། ད་དྲང་པོ་རེད། ད་རྫུན་མ་མེད་ད། རོ། ང་ཚོ་ཐབ་ཚང་ལྟར་ན་འགྲིག་གི་རེད་ར། རྒྱ་གར་ཐབ་ཚང་ཀི་རིམ་ཡིན་ན་རེད། ཁོ་ཚོ་ཀི་རིམ་ཁོ་ཚོ་ས་ཁོ་རང་ལ་ག་འདྲས་བྱས་ན་ཚ་བ་བཟོས་གི་ད། ང་ཚོ་ཚང་མ་ཐབ་ཚང་ཆུང་ཆུང་ཡོད་རེད། གཙང་མ་གཙང་ཡ་ང་ཚོ་ག་ཚོད་ཡིན་ན་ད་ང་ཚོ་བོད་པ་ར་ད་བསམ་བློ་དེ་འདྲ་འདྲ་བོ་བཏང་ནས་ད་སྐྱབས་མགོན་རིན་པོ་ཆེ་ཆེད་དུ་རེད་ལ་ནི་ད་རྩ་བའི་བླ་མ་རེད་ཆེད་དུ་གཙང་མ་གཙང་མ་ག་ཚོད་གཙང་མ་བཟོས་ཐུབ་ཐུབ་རོ། ག་ཚོད་ཆེད་དུ་ན་ང་ཚོ་ག་ཅིག་ང་ད་ང་རང་ག་ཅིག་100%བྲིས་གི་ཆུ་ཚོད་70་ལས་ཀ་བྱེད་དགོས་ཡིན་ན་ཡ་ཆུ་ཚོད་70་ལས་ཕལ་ཆེར་ཧ་ལས་ན་ཆུ་ཚོད་1་2་མ་ཤི་ན་གཉིད་ཁུག་ཡ་རག་གི་ཡོད་མ་རེད་ར། ཀེག་ག་ཅིག་ན་ཀི་ལོ་200་བཟོ་ཡ་ལས་སླ་བོ་མ་རེད། རེད། ཀི་ལོ་200་བཟོ་གི་སྐབས་དུ་ཉུང་མཐའ་ལ་ཆུ་ཚོད་70་75་འགྲོ་གི་རེད། རེད་རེད། ར་དེ་ཡང་ཨ་ནི་གཡོག་པོ་དང་དེ་ཚོ་ཡོད་མ་རེད། ང་ཅི་ས་མཚམས་མཚམས་ལ་བོ་ལན་ཊིར་གཅིག་རྐང་གཅིག་གཉིས་འདྲ་བོ་ཅིག་སླེབས་ཀྱི་རེད། བོ་ལན་ཊིར་དེ་ཚོ་ཨ་ནི་ག་ཚོད་ག་དུས་ཡིན་ན་ལག་པ་གཙང་མ་ཕི་རེཤ་བཟོ་གི་རེད། ཚང་མ་ཡ། གཙང་མ་གཙང་རྐྱང་བཟོ་གི་རེད། རྒྱ་གར་ཁྱེད་ཚོ་གི་ཧ་གོ་གི་རྒྱ་གར་གི་ཐབ་ཚང་ལ་ཁྱེད་ཚོ་འགྲོ་མྱོང་ཡོད་མ་ར། ང་འགྲོ་མྱོང་ཡོད། ཏི་སི་གཙང་མ་ཞེ་དྲག་མེད་རོ་སྙིང་རྗེ། ཨ་ར་ཁོ་ཚོ་ཨ་ནི་ག་ཟེར་ན་ཁོ་ཚོ་རྒྱ་ལ་ཡང་ཁག་ཡོད་མ་རེད། ཁོ་ཚོ་ག་ཅིག་ལྷག་ཙི་གི་ར་ང་ཚོ་ལྷག་ད་ཞེ་དྲག་ཁོ་ཚོ་ད་འདོད་པ་ཡོད་མེད་ད་ང་ཧ་གོ་མ་སོང་ར། ཡིན་ན་ཡང་ཁོ་ཚོ་གི་ཐབ་ཚང་ད་ད་ར་ང་འགྲོ་མྱོང་ཡོད། ཁོ་ཚོ་ཐབ་ཚང་ལ་ར་ཐབ་ཚང་ལ་ཡ་འདི་ཝིབ་ཀི་རིམ་བིཊ་བྱེད་ཅིག་ཡ་ས་ཁོ་རང་ལ་ཡོད་རེད། ཀེག་བཟོ་གི་ར་ནིའུས་པེ་པར་སྒང་ལ་བཟོ་གི་རེད་ར། ཡ་ག་འདྲས་ཚོར་དོ་ཁ་བོ་བཟོ་གི་ད། ཡོད་འདི་མང་དྲགས་ཡོད་རེད། ད་ཁྱེད་ཚོ་ག་མི་གཞན་པ་ག་ཅིག་ང་མི་གཞན་པ་སྡུག་ཅག་རེད། ང་ཡག་པོ་ཡིན་ཨེ་འདྲ་ལབ་གི་མེད་ད། ཡིན་ན་ཡང་ད་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ཆེད་དུ་དེ་གཙང་མ་སྤུས་དག་པོ་ཡག་པོ་ཅིག་བཟོས་ན་ཡག་ཕན་གི་རེད་བསམ་གི་འདུག། རེད་རེད། གཙོ་བོ་ད་ག་རང་རེད། ཨ་ནི་མཉམ་དུ་ཁ་སང་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་གི་རེད་རེད་རེད། བཟོས་རེད། རེད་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 རེད། འདི་དེ་ཡག་པོ་དཔེ་ཆ་རེད། ཡིན་ནི་ངས་འོ་དེ་ཧང་སངས་ད་ཨ་ཅག་མོ་རང་མོ་ཊ་བཏང་ནས་ཕར་འཁྱེར་འགྲོ། རེད། དགེ་ལགས་ཀྱིས་ཡ་ཊེག་སི་བཏང་ཚང་མ་བྱེད་ད། དངོས་གནས་ད་འདི་ཧང་སངས་རོ། འདི་ནི་བཟོས་འདི་ནི་བཟོས་རེད། འདི་ནི་བཟོས་རེད། འདི་ནི་བཟོས་མོ་ཊ་ནང་ལོགས་ལ་ཕར་ལྡེ་ར་ལྡུན་བར་དུ་འཁྱེར། མ་རེད་མ་རེད། ལྡེ་ར་ལྡུན་མ་རེད། དགེ་ལགས་འདི་ག་རེ་ཆ་དར་པུར་ལབ་ཡ་ས་ཆ་ཅིག་འདུག། ཕ་ཆོ། ཨ་ཅག་ཕར་འགྲོ་ཡོད་རེད། ངས་ཕར་འགྲོ་ཆ་དར་པུར་མ་རེད་མ་རེད། ཆ་དར་པུར་ལྡི་ལི་འགྲམ་ཁོ་རང་ལ་ཡོད་རེད། ལྡེ་ར་ལྡུན་མ་རེད་དགེ་ལགས། འདི་ནི་ཕར་ག་འདྲས་འཁྱེར་རེད་ཁོང་ཚོ། ཊེག་སི་ལ་འཁྱེར། དགོང་དག་ང་ཡ་དགོང་དག་ཆུ་ཚོད་12་ཕྱེད་ཀ་བར་དུ་ཀེག་བཟོས་ཚང་མ་གྲ་སྒྲིག་བྱས་ཡིན། ཞོགས་ཀས་ཆུ་ཚོད་4་པ་ལ་ཡར་ལངས་པེ་ཀིང་བྱས་ཚང་མ་འདི་ག་ཅིག་ཡ་ཡུ་ཊུབ་ཡང་ཡོད་རེད་ར། ས་སྐྱ་རིན་པོ་ཆེ། ས་སྐྱ་གོང་མ་རིན་པོ་ཆེ་རེད། ར་གོང་མ་རིན་པོ་ཆེ། ཨ་ནི་འདི་ང་ཚོ་དེ་དགོང་དག་ཆུ་ཚོད་12་ཕྱེད་ཀ་བར་དུ་ལས་ཀ་བྱས་ཚང་མ་བྱས་ཡིན་ར། ཚང་མ་བོད་པ་ཌི་ཛའིན་དང་འདི་ཚོ་ཡ་ཚང་མ་འདི་ཚང་མ་མར་ལ་བཟོས་ཀྱི་རེད། རོ་པིའོར་རོ་འདི་ཚང་མ། པིའོར་རེད། མར་དང་ཨི་ཊ་ལི་ཡན་བ་ཊར་ཀི་རིམ་ཕྲོ་སི་ཊིང་ནང་ལོགས་ཀེག་ད་ང་ཚོ་ལས་ཀ་བཏང་ན་དེ་ཚང་མ་ཆུང་ཆུང་ཡོད་རྒྱལ་ཁབ་ཏུ་གཙང་མ་དང་འདི་ཚོ་ཡོད་ར། ད་དེ་གཙང་མ་ཨ་ནི་ང་ཚོ་ཆུ་ཚོད་4་པ་ལ་ཞོགས་ཀས་ཆུ་ཚོད་4་པ་ལ་གང་ཟག་པེ་ཀིང་བྱེད་ར། པེ་ཀིང་བྱེད་ཨ་ནི་དེ་ནས་ཕར་ཊེག་སི་ལ་ཡ་ཆུ་ཚོད་1་དང་ཕྱེད་ཀ་འགོར་གི་འདུག། ལམ་ཁ་གང་ཟག་དངངས་སྐྲག་དང་སེམས་ཁྲལ་ཞེ་དྲག་མ་ནེ་མ་ནེ་མ་ནེ་ཐང་གི་ཐང་གི་འགྲོ། མོ་ཊར་ལ་ཡ་དགོང་དག་ཆུ་ཚོད་4་པ་4་དང་ཕྱེད་ཀ་ཟེར་ད་ཕ་ཆོ་དགོན་པ་སླེབས་ཚར་རེད། མ་རེད། ཨ་ཅག་མཉམ་དུ་འགྲོ་ར། འོ་འདི་ལ། ང་འགྲོ། འོ་འདི་ལ་ཡོང་ངས་འོ་འདི་ལ། ཇི་ལྟར་ནམ་རྒྱུན་དུ་མི་མང་ཆེ་ཀེག་ཌི་ལི་ཝ་རི་ཡོད་མ་རེད། ཁོང་ཚོ་སླེབས་ཀྱི་རེད། ཡིན་ན་ཡང་ད་སི་པེ་ཤལ་ཨོ་ཀེ་ཞན་ཡོད་ཀྱག་རིན་པོ་ཆེ་ཆེད་དུ་ཡིན་དེ། ད་དང་པོ་དེ་ལ་ཏེས་སྐྱོ་སྐྱོ་ཆགས་ར། རྗེས་ལ་གང་ཟག་འགྲིག་ནས་ཨ་ནི་སྐབས་ཐུག་ཆགས། འདུག་འོ་འདི་ལ་ཀེག་དཔེ་སྙིང་རྗེ་མོ་ཆགས་ཤག་རེད། འདུག་ཏེས་ཡུ་ནིག་འདྲ་བོ་ཅིག་ཡོད། བོད་པའི་ག་ཅིག་ཝའིབ་ཅིག་ཡོད་རྒྱུ་བྱས་རོ། རེད། འོ་འདི་ཆ་བཞག་ཐོག་རྩ་ག་ཚོད་འདུག་ཐོག་རྩ་བཞི། གསུམ་བཞི། ཐོག་རྩ་བཞི། འོ་འདི་བཟོས་རེད། ད་ངས་ང་ཁ་སང་འདི་འོ་འདི་བི་ཌི་ཡོ་འདི་མཐོང་སོང་། དངོས་གནས་ཨིན་སི་པ་ཡར་ཆགས་སོང་ར། དངོས་གནས་ཅིག་གི་དཀའ་ལས་རྒྱག་གི་རྒྱག་ཐུབ་མཁན་ཅིག་ཀེག་བཟོས་པ་མ་ཟད་ཕར་བར་དུ་ས་ཆ་བར་དུ་འགྲོ་ལྡེ་ར་ལྡུན་ར། རེད། ད་ལྟ་ད་ལྟ་མ་ཅིག་ང་ཧྥ་རན་སི་ནས་ཀེག་ཅིག་ཨོ་ཌར་ལས་རེད། འདི་ཡུ་ཊུབ་དང་འདི་ཚོ་ཕལ་ཆེར་ཆོས་ཆོས་སྐལ་བཟང་ཁོང་ཚོ་ག་ཅིག་ཡུ་ཊུབ་ལྟ་ནས་ཡིན་གྱི་རེད། ང་དགོང་དག་ཆུ་ཚོད་11་ཕྱེད་ཀ་ལ་ཡ་དེ་ལ་སྐྱེལ་ག་རྒྱུགས་ལ་ཨ་མ་ཀེ་ཧྥེ་གི་འགྲམ་ལ་ཡ། ང་འགྲོ་ཡིན་དགོང་དག་ཆུ་ཚོད་11་ཕྱེད་ཀ་ལ་ཡ། དེ་ལྟ། རེད་རེད། ད་འོན་ཏེ་རེད། གཙོ་བོ་ངེད་ཀྱིས་འདི་ལབ་དགོས་བསམ་སོང་། རྣམ་པ་ཚོ་ལ་ཨ་ནི་མ་འོངས་པ་དེ་ལ་སླེབས་དུས་སྐབས་སུ་ལ་ཡིན་གཅིག་མིན་གཅིག་ད་ལྟ་ཕེབས་རོགས་བྱེད་རོགས། ཨ་ནི་མོ་རང་དངོས་གནས་ཅིག་གི་དཀའ་ལས་རྒྱག་ཐུབ་མཁན་ཅིག་རེད་ཤག་རོགས། མཉམ་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་གྱི་ད་ལྟ་འཁྲུངས་སྐར་གྱི་ཀེག་ཅིག་ཡོད་རེད་བ། ཨ་ནི་འོ་འདི་ད་ལྟ་སྦྱིན་བདག་རག་ཤག་རོགས། ཨ་ནི་མཉམ་དུ་ད་རྣམ་པ་ཚོ་གི་ད་ཅིག་གི་ད་འདི་འགྲོ་སྟངས་འགྲོ་ལུགས་ག་འདྲ་ཡིན་མིན་ཅིག་ཡོད་རེད་བ། འདི་ང་ཚོ་གི་ད་ལྟ་ད་རྗེས་ནས་ག་ལེ་ག་ལེ་རྣམ་པ་ཚོ་ལ་འདུག་ལབ་ཀྱི་ཡིན་རོགས། དེ་ནི་འཇིགས་མོ་ཆེ་ཟེར། འདི་ཡང་སི་པེ་ཤལ་ཨོ་ཌར་ནས་ཟེར། ད་ཡིན་རྒྱུ་ཌི་ཛའིན་ག་ཕུཊ་བོལ་འདྲ། ཕུཊ་བོལ། ཨ་ཅག་སྔོན་པོ་དང་དཀར་པོ་དགོས་ལ་ཟ། ནག་པོ་མ་དགོས་ལ། འདི་ཀེག་དེ་ག་རེ་ནང་ལོགས་ཀྱི་ཨོ་རེན་ཇི། ཅོག་ལེཊ་ཀེག་རེད། ཨ་ནི་ཕྱི་ལོགས། ཨོ་ཁེ། ཨ་ནི་མཉམ་དུ་ད་ལྟ་བཟང་མོ་ལགས་ཀྱིས་ཅིག་ད་ལྟ་རྣམ་པ་ཚོ་ལ་འབོད་སྐུལ་ལབ་ནི་མི་འདུག་ཨ་ནི་སྐད་ཆ་ཚིག་གཅིག་ཅིག་བཤད་རེད་ཤག་རོགས། རྣམ་པ་ཚོ་ཡག་པོ་གསན་རོགས་བྱེད་རོགས། ངས་ལབ་བསྡད་སོང་། བཀྲ་ཤིས་བདེ་ལེགས། all YouTuber viewers ར། ཨ་ནི་ཀུ་ཅི་ཀུ་ཅི་ག་སེ་ནི་ཡ་ཨེམ་ཊི་གི་ཡ་ལམ་ཁ་མེན་མར་ཀེཊ་དེ་བ་ལ་ཡ་ས་ཆ་ཆེན་པོ་ཞེ་དྲག་མེད། ད་ངེད་ཀྱི་བ་ཇེཊ་ཡ་ད་ལྟ་གནས་སྐབས་ནི་ང་ཡ་ཁྲི་3་25་ཙམ་འདྲ་བོ་ཅིག་ཡོད་རེད། ག་སེ་ནི་ཚོང་ཁང་སྟོང་པ་འདྲ་བོ་ཡོད་ན་ཀུ་ཅི་ཀུ་ཅི་ང་ལ་ཀོན་ཊེག་བྱེད་རོགས་བྱེད། ག་ཅི་ན་ང་མང་པོ་ཞེ་དྲག་མེད། ཀེ་ཧྥེ་ཡ་བེ་ཀ་རི་ག་ཅིག་ཌིས་པི་ལེ་ཧྥི་རིཇ་ཅིག་ཀའུན་ཊར་ཅིག་གཅིག་པོ་བཞག་ཡས་དང་ཀོ་ཧྥི་བཙོང་ཡས་ག་ཅིག་ས་ཆ་ད་ལྟ་འཚོལ་བསྡད་ཀྱི། ཨ་ནི་ང་ད་ལྟ་ཨེམ་ཊི་ལ་ལྡི་ལི་ལ་མི་གསར་པ་ར། ད་ལྟ་ཞེ་དྲག་ཞེ་དྲག་ཧ་གོ་གི་མི་འདུག་ག་སེ་ནི་སུ་གང་ཨེ་འདྲ་སྟོང་པ་འདྲ་བོ་ཨེ་འདྲ་ཧ་གོ་གི་ཡོད་ན་ཀུ་ཅི་ཀུ་ཅི་ང་མཉམ་དུ་འབྲེལ་བ་བྱེད་རོགས་གནང་། འོ་འདི་རེད། རྣམ་པ་ཚོ་ད་ལྟ་མོ་རང་གི་ལབ་ཡས་འདི་རེད། གཙོ་བོ་འདི་རེད་ཤག་ད་ལྟ་འདི་ས་ཆ་འདི་ཅིག་ནང་ལོགས་ལ་ཡོང་དུས་སྐབས་སུ་ལ་ད་ཅིག་ང་ཚོ་གི་བརྙན་ཐུང་བཟོས་ནས་མི་ཁ་ཤས་ད་སླེབས་སྲིད་པ་རེད། ཡིན་ནའི་ལས་གཙོ་བོ་འདི་མེན་ས་ཆ་འདི་ཕར་ལ་རེད་བ། རེད་བ། ཕར་ཕྱོགས་ཡིན་དུས་སྐབས་སུ་ལ་ཨེམ་ཊི་གི་དཀྱིལ་མ་བྱས། ད་ག་ནང་བཞིན་གྱི་ལམ་ཁ་ཟུར་དེ་བ་ལ་ཡང་ས་ཆ་སྟོང་པ་དེ་འདྲ་ཡོད་བྱས་ནས་རེད་བ། ཨ་ནི་ཆེན་པོ་ཞེ་དྲག་དགོས་མི་འདུག་རེད་བ། ཀེག་ག་ཅིག་ད་ལྟ་ཧྥི་རིཇ་ཅིག་དང་ཨ་ནི་ཀའུན་ཊར་ཆུང་ཆུང་འདྲ་བོ་བྱས་ན། མོ་རང་གི་བ་ཇེཊ་དེ་ཟླ་བ་གཅིག་ལ་སྟོང་ཕྲག་25 30་དེ་འདྲས་རེད་ཤག་རེད་བ། 25 30་བྱས་ན་འགྲིག་འོ་དེ་འདྲའི་འདྲ་བོ་ཅིག་ཡང་ས་ཆ་སྟོང་པ་ཡོད་ན་རྣམ་པ་ཚོ་ཡང་ཕར་ཚུར་ཧ་གོ་གི་ཡོད་ན་བརྙན་ཐུང་གི་བརྒྱུད་ནས་རེད་བ། ཨ་ནི་འབྲེལ་བ་བྱེད་རོགས་བྱེད་རོགས། ངས་ཨིན་སི་ཊ་གྷ་རམ་དེ་བཞག་བཞག་གི་ཡིན། མཉམ་དུ་ཝ་ཊི་སེབ་བཞག་གི་ཡིན་རོགས། དེ་བ་ཅིག་ལ་བཞག་གི་ཡིན་རོགས། རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། མོ་རང་ལ་ཁ་ཐུག་འབྲེལ་བ་བྱེད། ང་ལ་མ་བྱེད་ན་འགྲིག་གོ་རེད་ད། མོ་རང་ལ་ཁ་ཐུག་འབྲེལ་བ་བྱེད། ཨ་ནི་ས་ཆ་དེ་འདྲས་འདུག་ལྟ་ག་ཤོག་ལབ་རོགས་བྱེད། མོ་རང་ཁ་ཕར་འགྲོ་གི་རེད་རོགས། འོ་འདི་རེད། ད་གཙོ་བོ་དེ་ང་ཚོ་ཚང་མ་ཕར་ཚུར་རྒྱབ་སྐྱོར་བྱེད་ཡ་རེད་རོགས། ཨ་ནི་ཅིག་གི་མི་སོ་སོའི་མི་ཅིག་ཡར་རྒྱས་འགྲོ་གི་འདུག་ན་དངོས་གནས་ཅིག་གི་བསྟོད་བསྔགས་དང་དངོས་གནས་དགའ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། སོང་ཙང་འོ་འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཤུགས་རྒྱག་རོགས་བྱེད། ངས་གཙོ་བོ་ལབ་ཡ་དེ་ད་ག་རང་ཡིན་རོ། ཨ་ནི་བཟང་མོ་ལགས་འདྲ་བོ་ཆ་བཞག་ན་དངོས་གནས་དཀའ་ལས་རྒྱག་ཐུབ་མཁན་ཅིག་རེད་ཤག་རོ། ཨ་ནི་དཀའ་ལས་རྒྱག་ཡ་ལ་ཅིག་གི་ག་ལབ་དགོས་རེད། ངོ་ཚ་དང་དེ་འདྲས་ཁེ་ཁུ་ཅིག་མི་འདུག་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ང་ཚོ་གི་དེ་ལ་ཞལ་འདེབས་དེ་འདྲས་གས་སློང་གི་ཡོད་མ་རེད་ད་རོ། ང་ཚོ་གི་དེ་ལ་རྒྱབ་སྐྱོར་གཅིག་པོ་བྱེད་རོགས་བྱེད། ཁ་སང་ཡང་རིགས་གཅིག་བརྙན་ཐུང་གི་ཀོ་མེན་ཊི་ནང་ལ་སྤྲད་ཤག་ཞལ་འདེབས་སློང་དུས་ཞལ་འདེབས་སློང་གི་ཁུར་མེད། ད་ལྟ་བར་དུ་ཞལ་འདེབས་སློང་ཡོད་མ་རེད། བཟང་མོ་ལགས་ཞལ་འདེབས་སློང་ཡོད་མ་རེད། དཀའ་ལས་རྒྱག་མཁན་ཅིག་རེད། ངེད་ཀྱིས་ཁ་སང་བརྙན་ཐུང་བཟོས་དུས་ང་ཚོ་འདི་ནང་ལ་དེ་འདྲའི་གི་སྐད་ཆ་བཅས་བཤད་ཡོད་མ་རེད་རོ། ང་ཚོ་དེ་བརྙན་ཐུང་བཟོས་དུས་རྒྱབ་སྐྱོར་བྱེད་རོགས་བྱེད། རྣམ་པ་ཚོ་དེ་ཕེབས་རོགས་བྱེད། ཀེག་གཟིགས་རོགས་བྱེད། དེ་གཅིག་པོ་ལབ་ཡོད་རེད། ལགས་སོ། ཨ་ནི་ད་ག་རང་ཡིན་རོ། ཨ་ནི་ད་རིང་དེ་སླེབས་བྱས་ནས་ད་ང་དུས་སང་ཉིན་ཡར་སྦིར་ལ་ལོག་འགྲོ་གི་ཡིན་རོ། དེ་མཐའ་མ་ད་བཟང་མོ་ལགས་ཡོད་སའི་བེ་ཀ་རི་ལ་འདུག་བྱས་ནས་ཅིག་སླེབས་བྱས་ནས། ཨ་ནི་ཁ་སང་ད་ལྟ་ཅིག་ང་ལ་འབྲེལ་བ་བྱེད་རྒྱུ་ཕྱི་རྒྱལ་ཁག་ནས་འབྲེལ་བ་བྱེད་རྒྱུ་དེ་ཚོ་ངས་འདུག་ང་རང་ཚོ་ཕར་ཚུར་སྐད་ཆ་བཤད་ཡིན་རོ། མཉམ་དུ་ད་ལོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་གོ་སྟོན་གྱི་ད་ལྟ་ཀེག་འདི་ད་བཏང་ཡག་གི་འདུག་ཅིང་འཆར་གཞི་ཡོད་རེད། ཡིན་ནའི་ད་འགྲོ་སྟངས་འགྲོ་ལུགས་མང་པོ་ཡོད་དུས་སྐབས་སུ་ལ་ཡང་ལྟ་ཡ་རོ། ད་འདི་འཆར་གཞི་འདི་དངོས་གནས་ཆགས་ཀྱི་འདུག་མི་འདུག་ཅིག་རོ། འོ་འདི་ལྟ་ཡ་ཡིན་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད། ཡང་ཡང་ཅག་ཨ་ནི་ལྕགས་པོ་བྱེད། ཨ་ནི་ཚོང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་རོ། ཨོ་ཁེ། ལགས་སོ། ད་དེ་འདྲ་རེད།